ཞུས་པ་དེ་རེད། དུས་ཚོད་དེ་ལོ་9་ནས་སོ་སོའི་ཕར་ཚུར་གནང་ཐུབ་ན་ཡག་པོ་འདུག་དེ་ང་རང་བསམ་འཆར་ཡིན། བསམ་འཆར་མ་གཏོགས་གནང་དགོས་རེད་ཟེར་ཞུ་གི་ཡོད་མ་རེད། ད་ང་རང་བསམ་འཆར་རེད། ཉམས་མྱོང་མང་པོ་ཅིག་བསགས་པ་རེད་འདུག་ག་ད་ལྟ་དེ་ཁ་ཆེ་ཕ་ལུའི་སྙིང་གཏམ་འདུག་བ། ལྕགས་ཀྱི་ལྕགས་རིའི་མཚམས་ལ་སླེབས་པའི་དུས། གཞོན་པའི་ཤེད་ལས་རྒད་པོའི་ཇུས་ཆ་བཟང་ཟེར་འདུག་བ། འོ་ཁ་ཆེ་ཕ་ལུའི་སྙིང་གཏམ་ནང་འོ་དེ་རེད། དེ་ཡིན་དུས་སྙིང་གཏམ་ཟེར་ཡག་གི་དེ་སོ་སོའི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད་པ་རེད། དེ་ནས་ལོ་9་འདྲ་པོ་ཅིག་ཆགས་པའི་སྲིད། དེ་མཚམས་ནས་ཡང་སོ་སོ་གི་རིགས་གཅིག་རྐང་འཛིན་དེ་ཞེ་དྲག་གལ་ཆེན་པོ་རེད། རིགས་གཅིག་རྐང་འཛིན་ཟེར་ཡག་དེ་ད་ནི་རང་ལས་མཁས་པའི་གི་ཉམས་མྱོང་བསགས་དགོས་ཀྱི་ཡོད་རེད། ད་དབུ་མ་ཡིན་ན་དབུ་མ། ཕར་ཕྱིན་ཡིན་ན་ཕར་ཕྱིན། དེ་གི་ཐོག་ལ་ཡང་སློབ་སྦྱོང་ཡག་པོ་ཞིག་གནང་དེ་ཚོ་བྱས་ཏེ། ད་དེ་གི་ཐོག་ནས་མ་འོངས་པ་ལ་བསྟན་པ་དང་སེམས་ཅན་ལ་ཕན་ཐོགས་དགོས་རེད་བ། དེ་རེད། དེ་ཡིན་དུས་སློབ་ཚན་དེ་མང་མ་དྲགས་ཞུ་ཡ་ཡིན། སློབ་ཚན་དེ་མང་མ་དྲགས། སློབ་ཚན་མང་དྲགས་ན་སྔོན་མ་དང་ད་ལྟ་འདྲ་གི་མ་རེད་ལ། སྔོན་མ་འདྲ་བ་ཡིན་ན་ནི་དུས་རབས་རྙིང་པའི་སྐབས་སུ་རེད། ཁོ་རང་བཞིན་གྱིས་མི་ཐམས་ཅད་ཆོས་ལ་དཀར་བ་དང་ཆོས་རང་མ་གཏོགས་བསམ་ཡ་ཡོད་མ། ད་དེ་ངས་དབྱེ་བ་ཕྱེ་དགོས་ཀྱི་འདུག་ག་ལ། དབྱེ་བ་ཕྱེ་དགོས། དེང་སང་ཟེར་བའི་སྐབས་སུ་ཡང་དབྱེ་བ་ཡོད་རེད་ད་ལ། དེང་སང་མི་མང་ཆེ་བ་དེ་བསམ་བློ་ཕུ་ཐག་ཐུང་ཐུང་རེད་ལ། ཕུ་ཐག་ཐུང་ཐུང་། ད་ལྟ་ལས་ཀ་བྱེད། ད་ལྟ་རང་གྲུབ་འབྲས་ཐོན་དགོས་ཡ་བསམ་བློ་བཏང་གི་འདུག་ག་ཚང་མ་དེ་ང་ཚོ་ཀམ་པུ་ཊར་ལས་ཀ་ནང་བཞིན་གྱི་བསམ་བློ་བཏང་དགོས་ཀྱི་འདུག་བ། དེ་ཡིན་དུས་དེའི་བསམ་བློ་བཏང་ཡོང་དུས་ད་སློབ་ཚན་མང་དྲགས་ན་དཀའ་ངལ་ཡོད་རེད། ད་དཔེར་ན་ང་ཚོ་གྲྭ་ཚང་གཅིག་ལ་ཆ་བཞག་པ་ཡིན་ན་དེ་དངོས་གནས་རེད། ད་སྔོན་མ་ང་ཚོའི་སྐབས་ལ་ཡ། ད་ང་ལོ་5་ལ་དེ་རུ་འདི་ལ་སླེབས་པ་རེད། ད་དེ་ནས་བཟུང་སྟེ་ང་ལོ་35་མ་རེད་བར་དུ་འདི་བསྡད་པ་རེད། དེ་35་ནས་འདི་ནས་དགོངས་པ་ཞུས་ནས་ང་བལ་ཡུལ་ལ་ཕར་ཕྱིན་པ་རེད། ད་ང་ཚོ་འདིར་བསྡད་པའི་སྐབས་སུ་སྔོན་མ་མི་རབས་རྙིང་པ་ང་ཚོ་མཉམ་དུ་བཤད་པའི་སྐབས་སུ་འདི་ཚོའི་གྲྭ་པ་བཟོ་མཁན་མང་པོ་ཡོད་རེད། དེ་ཚོ་འདྲ་ཡིན་ན་སོ་སོ་གི་ཡོད་ཚད་མེད་ཚད་དེ་འདིར་རང་བཏང་བྱས་ནས་གདན་ཁྲི་བཟོ་ན་ཨེ་འདྲ། ད་ག་ནང་བཞིན་དཔེ་ཁྲི་བཟོ་ན་ཨེ་འདྲ། ཉལ་ཁྲི་བཟོ་ན་ཨེ་འདྲ། དཔེ་སྒམ་བཙུགས་ས་དེ་ཚོ་ཚང་མ་ཉོས། དཔེ་དངུལ་ཚང་མ་དེ་དེ་རང་བཏང་ནས་ཁོ་རང་མི་ཚེ་ཁོ་རང་དེ་དེ་རང་གི་བསམ་བློ་བཏང་བསྡད་ཡོད་རེད། ཡིན་ན་བསྡད་ཡོད་མ་རེད། ཚང་མ་འགྲོ་ས་རེད། ཡིན་ན། དང་པོ་འཛིང་མདོག་ཁ་པོ་བཤད་སོང་ནས་ཞུ་ཐག་ཆོད་མ་སོང་། ཡིན་མིན། ཀུན་སློང་དེ་འདྲ་ཡོད་རེད་ཟེར་ཡོད་ད། དེ་འདྲ་ཡོད་རེད། ད་དེང་སང་དེ་འདྲ་མི་འདུག་ག་དེང་སང་ག་ལ་ཡོད་ཟེར་ན། འདི་ནང་གི་བླུག་ཡ་ཡིན་ན་ཉེས་ཆད་དེ་ཁོ་གང་སང་ཉིན་གཡུག་འགྲོ་ཤོག་ཤོག་རེད་བསམ་དུ་འདུག་ག་དེ་ཡིན་ཙང་མ་ལ་འདི་ཞེ་དྲག་བཟོ་ཡ་འཆར་གཞི་ཡོད་མ་རེད་ལ། སང་ཉིན་འགྲོ་ཤོག་ཤོག་རེད། འགྲིག་ན་ནི་འགྲིག་གི་རེད། མ་འགྲིག་ན་གང་ནེ་པ་ལི་སྐད་མ་སོང་ནས་བ་ཡ་ཨལ་སོ་ཟེར་ཚེ་རྒྱུག་འགྲོ་ད། རེད། དེ་རང་ཡོད་གོ། དེ་འདྲ་རྒྱུག་འགྲོ་ཡོད་རེད་ད། འོ་དེ་འདྲ་རེད། རྒྱུག་འགྲོ་ཡོད་རེད། ཁོ་བསྡད་ཀྱི་ཡོད་མ་རེད། འོ་དེ་འདྲ་རེད་འདུག་བ་ལ། ད་དངུལ་དེ་ཡོད་རོགས་བྱས་ན་འགྲིག་ས་རེད། ཁོ་དེར་བསྡད་ཡ་བསམ་ཡོད་མ་རེད། དེ་ཡིན་དུས་དུས་རབས་ཀྱི་ཐོག་ནས་ཁྱད་པར་དེ་ད་དེ་རེད་འདུག་བ། ཨིན་ཇི་སྐད་ལ་generation gap ཟེར་གྱི་རེད་བ། འོ་དེ་སྟོང་པ་དེ་དེ་འདྲ་ཆེན་པོ་ཅིག་ཡོད་རེད་ལ། འོ་དེ་འདྲ་ཡིན་དུས་ད་སྔོན་མ་གི་ཇེ་ནེ་རེ་ཤན་དེ་ཚོ་འདྲ་དེ་མི་བསམ་བློ་རྒྱ་ཆེན་པོ་བྱས་ཕུ་ཐག་རིང་པོ་ལ་བསམ་བློ་བཏང་ཐུབ་མཁན། དེང་སང་གི་མི་ཐམས་ཅད་དེ་ད་བསམ་བློ་ཐུང་ཐུང་བཏང་ཡོད་པའི་སྐབས་དེ་གཉིས་ཀྱི་བར་ལ་ཡ་དེ་ནས་བར་སྟོང་དེ་ཧེ་བག་ཆེན་པོ་ཡོད་རེད། དེ་འདྲ་བྱེད་དུས་ད་དེ་ད་ག་རེ་ཡིན་ན་མིན་ན་ཁྱད་པར་མི་འདུག་ཁོ་བཞུགས་མཁན་བྱས་ནས་བཞུགས་པ་རེད། ཐོན་མཁན་བྱས་ནས་ཐོན་འགྲོ་བ་རེད། དེ་ཚོ་ཞེ་དྲག་གང་མི་འདུག་དེ་ཡིན་ན་ཡང་ག་ཚོད་ཐུབ་ཐུབ་སོ་སོ་སློབ་སྦྱོང་བྱས་བཞག་པ་དེ་དགོན་པ་དེ་ལ་ཕན་ཐོགས་ཆེན་པོ་ཡོང་ཐུབ་ཡ་དེ། དགོན་པ་དེ་གི་བརྒྱུད་ནས་སེམས་ཅན་མང་པོ་ཞིག་ལ་ཡང་ཕན་ཐོགས་ཐུབ་ཡ་དེ་བྱས་པ་ཡིན་ན་རྒྱལ་བ་གོང་མ་ཐམས་ཅད་ཐུགས་མཉེས། ང་ཚོ་མི་ངོ་སྲུང་ཡ་ལས་ཀ་གལ་གི་མ་རེད་ལ། མི་ངོ་སྲུང་ཡ་གལ་ཆེན་པོ་མ་རེད་ད་ལ། དེ་ཚོ་ཁྱེད་རྣམ་པ་ཐུགས་ལ་ཡག་པོ་བཞག་རོགས་གནང་། དེང་སང་དགོན་པ་མང་ཆེ་བ་ནང་ལ་ལས་བྱེད་ཡིན་ནའང་འདྲ་འདུག་དབུ་ལ་བཞུགས་མཁན་གྱི་བླ་མ་ཡིན་ནའང་འདྲ་འདུག་བསྟན་བདག་ཟེར་ནས་མིང་རྫིག་པོ་ཞེ་པོ་ཞིག་བཏགས། དེ་བྱེད་པའི་སྐབས་ལ་མང་ཆེ་བ་དེ་གིས་མི་ངོ་སྲུང་ཡ་གི་ལས་ཀ་མང་པོ་བྱེད་ཀྱི་འདུག་བ། དེ་ཡག་པོ་ཡོད་མ་རེད། དཔལ་འབྱོར་ཡོད་མཁན། རྒྱུ་སྟོབས་ཡོད་མཁན། མི་འབོར་མང་པོ་ཡོད་མཁན་དེ་ཚོའི་གྲས་ལ་ཡང་ངོ་སྲུང་བྱས། ཨ་ནི་ཉམ་ཆུང་ཚོ་ལ་ཡང་ཐུབ་ཚོད་བྱས། སྣང་མེད་བཏང་ཡ། འོ་དེ་འདྲ་གི་ཐོག་ནས་བྱས་ཡོང་དུས་དེ་ནི་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་བསམ་བློ་བཏང་ཡོང་བ་རེད། རྒྱལ་ཁབ་ཅིག་གི་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་མཁན་འདྲ་བོ་ཞིག་རེད་མ་གཏོགས་ཆོས་ཀྱི་རྣམ་པ་རྩ་བ་ཉིད་མེད་པ་ཆགས་འགྲོ་གི་ཡོད་རེད། དགོན་པ་རྫིག་པོ་བྱས། གསེར་ཏོག་བཙུགས། ད་ཁོ་རང་རྒྱན་ཆ་འདྲ་མི་འདྲ་བཏགས་རེད་འདུག་ག་གང་ཅི་བྱས་གང་བསམ་བྱས་བླ་མ་ཁོ་རང་ཕྱུག་པོ་ཆགས། མོ་ཊ་ཉོས། དེ་ནས་ཁང་པ་བརྒྱབ། དེ་འདྲ་བྱས་དུས་དེ་ཡག་པོ་མི་འདུག་ག་དཔེར་ན་ང་འདྲ་བོ་ཆ་བཞག་པ་ན་ད་ང་ད་ག་ཞོར་འཕྲོས་ཡིན། ང་ལ་ཁང་པ་རྩ་བ་ནས་ཡོད་མ་རེད། ཚང་མས་མཁྱེན་མཁྱེན་པ་རེད་ལ། ང་བསྡད་ས་ཁང་པ་ཟེར་རྩ་བ་ཉིད་ནས་ཡོད་མ་རེད་ད། ད་ལྟ་བལ་ཡུལ་ཡིན་ན་ང་ཚོ་དགོན་པའི་ནང་ལ་བསྡད་བསྡད་ཡོད་རེད། ང་ལ་མོ་ཊ་ཞིག་ཡོད། དེ་ནི་དགོན་པའི་མིང་ཐོག་ལ་ཡོད་རེད། ངའི་མིང་ཐོག་ལ་ཡོད་མ་རེད། དགོན་པ་རང་གི་མིང་ཐོག་ལ་ཡོད་རེད། དེ་ནི་སངས་རྒྱས་མཉན་པའི་ཁང་པ་ཞིག་ཟེར་ད་སུ་གཅིག་ལ་བསྟན་ཡ་ཡོད་མ་རེད། བསྟན་ཡ་ཡོད་ན་ངས་གསེར་འདའ་ཀ་ས་ཞིག་ཕུལ་གོ། འོ་ཐུག་ཞིག་རེད། མེད་ལ། ང་རྩ་བ་ནས་མེད། འབྲུག་ལ་འགྲོ་བ་ཡིན་ན་ང་རང་སྤུན་ཀྱག་དེ་ཚོ་ཡོད་རེད། དེ་ཚོ་ནང་ལ་བསྡད། དེ་ནི་པ་ཕ་ཨ་མའི་ཁང་པ་ཞིག་རེད། དེ་ནང་ལ་བསྡད། སྤ་གྲོ་སྟག་ཚང་གི་འདབས་དེ་ན་བསྡད། དེ་ནས་ཕར་ཚུར་ངོ་ཤེས་པ་དེ་ཚོ་ནང་ལ་བསྡད་དེ་ཕར་ཚུར་འགྲོ། ཁོ་ཚོའི་ནང་ལ་བསྡད་པ་མ་གཏོགས་ང་ཕ་གི་ཁང་པ་ཡང་མེད། ཁང་པ་སྤྲད་དགོས་ཟེར་མཁན་བྱུང་ལ། དགོན་པ་སྤྲད་སོང་། དགོན་པ་སྤྲད་སོང་། དགོན་པ་ཡོད་ཟེར། དགོན་པ་རྙིང་པ་དེ་འདྲ་ཧ་ཅང་གི་དགོན་པ་རྙིང་པ་རེད། ལོ་རྒྱུས་ནང་ལ་ཡོད་བསྡད་པའི་དགོན་པ་ངས་ལེན་མེད་ལ། ས་ཆ་ལེན་མེད། དེ་ག་རེ་ཟེར་ན་དེ་རྩོད་པ་གི་རྒྱུ་རེད་ལ། རྙོག་དྲ་གི་རྒྱུ་རེད། མ་འོངས་པ་ལ་འཛིན་སྐྱོང་ནི་བྱེད་ཐུབ་ཀྱི་མ་རེད། ཆོས་ཀྱི་བྱ་བ་ནི་བྱེད་ཐུབ་ཀྱི་མ་རེད། ད་དེ་ནང་ལ་ཅིག་བསྡད་དགོས་རེད། བསྡད་མཁན་དེ་ནི་ཡང་དེ་ལ་ཆགས་སྡང་སྤེལ་ཡ། ད་ནི་རྙོག་དྲ་མང་པོ་བྱེད་དུས་ཙམ་པ་ལ་ང་ཚོ་སོ་སོའི་ཚེ་ཕྱི་མ་ལ་བསམ་བློ་བཏང་ནས་ཆོས་ཀྱི་ཨེ་ཐོན་ལྟ་བ་རེད། དེ་ནི་ཆོས་ལ་ཁག་ཡོད་ཕྱིན་ནས་ཕྱི་མ་ཡར་འགྲོ་ཡ་མེད་པ་ལ་མར་འགྲོ་ཡ་གི་ཆ་རྐྱེན་ཆགས་སོང་བ་ཡིན་ན་འགྲིག་གི་མི་འདུག་ག་འོ་དེ་འདྲ་ཡིན་དུས་ང་དེ་བདག་པོ་རྒྱག་གི་མེད་ལ། ས་ག་བར་འགྲོ་བ་ཡིན་ན་ཡང་སོ་སོའི་ཞེན་ཆགས་མེད། ཡིན་ན་སོ་སོའི་ཁང་པ་ཆགས་བསྡད་ཀྱི་འདུག་བ། རེད་འདུག་བ། དེ་ནི་མོ་ཊ་ནི་དགོས་ཡ་མི་འདུག་འཛམ་བུ་གླིང་ཆ་ཚང་མོ་ཊ་དེ་ང་རང་མོ་ཊ་ཆགས་བསྡད་ཡོད་རེད། རེད་འདུག་བ་ད། དེ་རེད་བ། ཁོ་ག་བ་སོ་སོ་མོ་ཊ་རེད། ཡིན་ན་ད་རུང་བདག་འཛིན་མེད་ཡག་པོ་འདུག་བ། ཁོ་ལམ་ཁ་ལ་སྐྱོན་ཤོར་ན་དེ་གཡུག་རྒྱུག་རེད། གཞན་པ་ཅིག་ནང་ན་འཛུལ་རྒྱུག་རེད་ན་དེ་འགྲིག་གི་འདུག་བ། འོ་ཐུགས་སུ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་མང་པོ་ཞུ་མ་དགོས་པ་ཅིག་དེ་འདྲ་ཡིན་དུས་ཅིག་ད་ལྟ་དེ་ཞུ་ས་དེ་སྒང་ལ་འཛིན་སྐྱོང་གནང་མཁན་དེ་ཚོ་འགྲིག་གི་ཞེ་དྲག་གལ་ཆེན་པོ་རེད། དེ་ནས་ཧ་ཅང་གི་ཡང་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་དེ་འདྲ་གི་དྲག་ཆེ་ན་ཡང་ཡག་པོ་མི་འདུག་བ། འོ་དེ་མེད་པ་བྱེད། བཀའ་བཀྱོན་བཏང་ཡག་གི་དུས་ཚོད་རྫོགས་པ་རེད་གོ། ད་དེ་ཞེ་དྲག་ཡོད་མ་རེད། བཀའ་བཀྱོན་བཏང་ཡག་དེ་དུས་ཚོད་དུ་རྫོགས་པ་རེད། ད་ཏོག་ཙམ་སློབ་སྟོན་དང་སློབ་གསོ་དེ་བྱེད་དགོས་ཀྱི་རེད་བ། ཡིན་ན་ཡང་དྲག་པོའི་ཐོག་ནས་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་ཅིག་འདུལ་སྦྱོང་བྱེད་ཡག་དེ་ཚོ་འདྲ་དེ་གི་ཕན་ཐོགས་ཀྱི་མ་རེད། དེ་ཕན་ཐོགས་ཀྱི་མ་རེད། ད་གཙོ་ཆེ་ཤོས་ག་རེ་ཟེར་ན་ང་ཚོ་བཅོམ་ལྡན་འདས་ཀྱི་སྐུ་ཡི་འཕྲིན་ལས། གསུང་གི་འཕྲིན་ལས། ཐུགས་ཀྱི་འཕྲིན་ལས་གསུམ་ཡོད་རེད། དེ་ནང་ནས་གསུང་གི་འཕྲིན་ལས་འདི་ད་འཕྲིན་ལས་ནང་ནས་འཕྲིན་ལས་ཟབ་ཤོས་དེ་དེ་ཆགས་ཀྱི་འདུག་བ། གསུང་གི་འཕྲིན་ལས་ཟབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་དེ་ཚོ་ཐམས་ཅད་དེ་དངོས་དང་བརྒྱུད་ནས་ད་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་འདི། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་གི་ཀུན་ཉོན་དང་རྣམ་བྱང་གི་སྤང་བླང་གི་གནད་འགག་ཤེས་ཐུབ་ཡ། དེ་ལ་བརྟེན་ནས་དེ་ཡི་འབྲས་བུ་འདི་ནི་ཅིག་གི་ཐོབ་པར་བྱ་བ་དང་སྤང་བར་བྱ་བའི་ཚུལ་དེ་ཚོ་འབྲེལ་ཏེ་རྒྱུ་འབྲས་ཀྱི་འབྲེལ་བ་ངེས་པ་དེ་ཚོ་ཚང་མ་དེ་ཉམས་ལེན་ནང་ལ་འགྲོ་གི་ཡོད་པ་ཡིན་དུས་དེ་འདྲའི་ཉམས་ལེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་རེད། རེད་བ་ཡ། དེ་འདྲ་ཡིན་དུས་ང་ཚོ་དེ་འདྲ་བྱས། དེ་ནི་ཡང་ནི་མ་སྟངས་འཛིན་གནང་མཁན་ཐམས་ཅད་ཀྱིས་ག་ཚོད་ཡིན་ན་ཞི་བ་བྱམས་པ། དེ་རེད་དོ། དེ་ནི་འཛིན་སྐྱོང་བྱ་ཐབས་ལ་མཁས་པ་ཟེར་ཡ་དེ་དེ་རེད་བ། ང་ཚོ་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར་ཅིག་འདུག་བ། ཐབས་མཁས་ཟེར་ཡ་དེ་ག་རེ། ཐབས་ལ་མཁས་པ་ཟེར་དུས་གདུལ་བྱ་སྐྱོང་བ་ལ་མཁས་པ། གདུལ་བྱ་ལམ་ལ་བཀྲི་བ་ལ་མཁས་པ། གདུལ་བྱ་ལམ་ལ་བཀྲི་བའི་སྐབས་སུ་ལ་ཡ་ལམ་གྱི་རིམ་པ་སྟོན་སྟངས་ལ་མཁས་པ་ལ་སོགས་པ་དེ་འདྲ་གི་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བཤད་མང་པོ་འདུག་བ། འདུག་བ། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་དེ་མཁས་པ་ཅིག་ཐོག་ནས་རྒྱུད་བཏུལ་དགོས་ཀྱི་རེད་མ་གཏོགས་དྲག་པོའི་ཐོག་ནས་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་རྡུང་ཡག་དང་རྒྱག་ཡག་ལ་སོགས་པ་དེ་ཚོའི་ཐོག་ནས་གཞན་ལ་ཕན་ཐོགས་ཡག་དཀའ་ལས་ཁག་པོ་རེད། རེད་འདུག་བ། དེ་རེད། དེ་ནི་སློབ་ཕྲུག་གི་ངོས་ནས་ཡིན་ན་དགེ་བའི་བཤེས་གཉེན་ལ་འདུ་ཤེས་བཞག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དགེ་བའི་བཤེས་གཉེན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ་རབ་བྱུང་ན། དེ་མེད་ན་ཡང་དགེ་བའི་བཤེས་གཉེན་ཨ་ནི་ཅིག་གི་སངས་རྒྱས་སྤྲུལ་པའི་སྐུ། དེ་མེད་ན་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་ཡིན་ན་ཡང་འདི་ཨ་ནི་མེད་དུ་མི་རུང་བ་ཅིག་ཡིན་བསམ་པའི་གི་དེ་གི་རིན་ཐང་དང་ཅིག་གི་ཚད་དང་མཚན་ཉིད་དེ་ཚོ་སྤྲད་དེ་བ་དེ་རིན་ཐང་ཆེན་པོ་ཅིག་ལ་བརྩིས་བྱས་ནས་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་འདུག་བ། དེ་མ་གཏོགས་ཡང་དགེ་བའི་བཤེས་གཉེན་ཟེར་བའི་སྐབས་སུ་ལ་ཡང་ཅིག་གི་འདྲ་འདྲ་བསམ་བློ་བཏང་ཡ་འདྲ་བོ་དང་ཅིག་དེ་ལ་ཆེ་མཐོང་མེད་པ་ཡིན་ན་དེ་གི་ཆོས་ག་ཚོད་ཅིག་གསུངས་པ་ཡིན་ན་ཡང་དེ་སོ་སོ་སེམས་ལ་ཕན་ཐོགས་ཡ་དཀའ་ལས་ཁག་པོ་རེད། རེད་འདུག་ག་འོ་དེ་ཡིན། འོ་དེ་འདྲ་ཡིན་དུས་ད་དེ་ཚོ་སངས་རྒྱས་ཀྱི་མདོ་ལུང་ནང་ལ་མང་པོ་ཡོད་རེད། མདོ་སྡེ་རྒྱན་གྱི་ནང་ལ་ཡང་ལུང་དེ་འདྲ་མང་པོ་འདུག་བ། འོ་དེ་འདྲ་རེད། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་ཟེར་ཡོད་པ། དེ་མདོ་སྡེ་རྒྱན་གྱི་ཚིག་རེད་པ། འོ་དེ་འདྲ་ཡོད་རེད། ད་དེ་ཚོ་བྲིས་ཏེ་བསམ་བློ་བཏང་བྱས་ནས་སློབ་ཕྲུག་གི་དགེ་རྒན་ལ་ཡང་གུས་ཞབས་བྱེད་སྟངས། དགེ་རྒན་དང་དབུ་འཛིན་ཚོ་གི་སློབ་ཕྲུག་སྐྱོང་སྟངས། དེ་ནས་ལྷག་པར་དུ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བྱ་བ་ག་རེ་ཡོད་པ་ཡིན་ན་ཡང་ཆོས་དང་མཐུན་པ། དེ་རེད་འདུག་བ། སྔ་དྲོ་ཡར་བཞེངས་ནས་བཟུང་སྟེ་ཕྱི་དྲོ་གཟིམ་མ་རན་བར་དུ། ད་གཟིམ་མ་རན་ཟེར་བའི་སྐད་ཆ་མི་གཟིམ་པའི་སྐབས་སུ་ཡང་དེ་རང་རེད་བ། གཟིམ་ཡག་དེ་ཡང་ཅིག་ཀུན་སློང་ཡག་པོ་ཅིག་གི་ཐོག་ནས་གཟིམ་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་བ། ང་ཚོ་གཞན་འགྱུར་ཞིག་གི་ནང་ལ་ཡ་གཉིད་དེ་གཅིག་ཡིན་པ། འོ་དེ་རེད་བ། གཞན་འགྱུར་ཞིག་གི་ནང་ནས་འོ་དེ་འདྲ་བོ་རེད། བསམ་བློའི་འདུ་ཤེས་སྔོན་དུ་འགྲོ་ན་གཉིད་ཡང་དགེ་བ་ལ་འགྱུར་ཡ། སྔགས་སྐབས་སུ་ལ་དེ་ད་དེ་ནས་ཅིག་དེ་ཚོ་འདྲ་ཞེ་དྲག་གལ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ཚོ་འདྲ་དེ་དེ་བྱས་དེ་མདོར་ན་ད་སྐད་ཆ་མང་པོ་ཞུས་ན་རྫོགས་ཡ་ཡོད་མ་རེད། རེད་དོ། ཁོ་རྣམ་རྟོག་ནས་ཡོད་རེད། ངག་ནས་རྣ་འདོད་ཀྱི་རྒྱུ་རེད། དེ་ཡིན་ཟེར་བ་དེ་རྫོགས་ཡ་གང་ཡོད་མ་རེད། ད་ཡིན་ན་སྐད་ཆ་སྡོམ་རྒྱག་ཡོང་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་བར་དུ་ཡག་པོ་གནང་ཡོད་རེད། ད་རུང་ཡིན་ན་ཡང་མུ་མཐུད་ནས་ཡག་པོ་གནང་རོགས་གནང་། ད་ལྟ་ང་ཚོ་སྔོན་མ་ང་ཁྱེད་རྣམ་པ་ཚོ་ཞལ་མཇལ་མ་མྱོང་། ད་ད་རིང་ཐེངས་དང་པོ་མཇལ་བ་རེད། དེ་ཡིན་དུས་ཞེ་དྲག་དགའ་པོ་བྱུང་། ད་ཨ་ནི་ལ་ང་ཐེངས་མང་པོ་མཇལ་མྱོང་། ཨིན་ཌོ་ནེ་ཤི་ཡ་ནས། འོ་འདུག་སེ།